ཨོ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ང་བསྟན་འཛིན་ཟིལ་གནོན་ཡིན། ང་ད་ལྟ་འདི་ཨིན་ཌོ་ནེ་ཤི་ཡ་སླེབས་བསྡད་ཡོད། ཨིན་ཌོ་ནེ་ཤི་ཡ་གི་ནང་པའི་གནས་བོ་རོ་བུ་དུར་ཟེར་དེ་སླེབས་བསྡད་ཡོད། ཨ་ནི་ང་དེ་ལ་ས་ཆ་དེ་ལ་ཡོང་སྟངས་དེ་རྒྱ་གར་གྱི་རྒྱལ་ས་ཅེན་ནའི་ནས་ཨ་ནི་ཡོང་པ་ཡིན། ད་ཅེན་ནའི་ནས་ད་དེ་ནས་མ་ལེ་ཤི་ཡ་ཀོ་ལ་ལམ་པུར་ཟེར་དེ་བར་དུ་ལ་གནམ་གྲུ་ཆུ་ཚོད་3་དང་ཕྱེད་ཀ་འདྲ་བོ་ཅིག་རེད་ཤག་དེ་ནས་ཨ་ནི་ཀོ་ལ་ལམ་པུར་ནས་དེ་བྷ་ལི་ཟེར་གྱི་ས་ཆ་དེ་ཨིན་ཌོ་ནེ་ཤི་ཡ་གི་བྷ་ལི་ཟེར་ས་ཆ་དེ་ལ་ཨ་ནི་ཆུ་ཚོད་3་ལྷག་གི་གནམ་གྲུ་རེད་ཤག་འོ་འདུག་སེ་བྱས་ནས་སླེབས་ཡིན། ཨ་ནི་བྷ་ལི་ནས་ས་ཆ་འདི་རྫོང་འདི་མིང་ལ་ཡོ་གྱ་ཀར་ཏ་ཟེར་གྱི་འདུག་ཡོ་གྱ་ཀར་ཏ་ཟེར་འདི་བར་དུ་ལ་གནམ་གྲུ་ཡོང་ན་ཆུ་ཚོད་1་རེད་ཤག་ཡིན་ན་ང་རང་སྤྱི་སྤྱོད་རླངས་འཁོར་བྷས་ཟེར་གྱི་ར་དབྱིན་ཇིའི་ཚིག་ལ། བྷས་ཀྱི་བརྒྱུད་ནས་སླེབས་པ་ཡིན། བྷས་དེ་སྤྱིར་བཏང་ནས་ཟེར་ཡ་ལ་ཆུ་ཚོད་13་གྱི་ལམ་ཁ་རེད་ཤག་ཡིན་ནའི་ང་ཁ་སང་འགོར་ཡ་ཆུ་ཚོད་15་མ་ཟིན་ཙམ་འདྲ་བོ་ཞིག་འགོར་སོང་ཞུ་ཡ་ཡིན། འོ་དེ་འདྲས་རེད། བྱས་ཙང་ཨ་ནི་ང་དེ་ལ་སླེབས་བསྡད་ཡོད། ད་དེ་ནས་ཡོ་གྱ་ཀར་ཏ་ནས་འདི་ས་ཆ་འདི་མིང་ལ་བོ་རོ་བུ་དུར་ཟེར་གྱི་རེད། ཨ་ནི་མཆོད་རྟེན་འདི་ཨ་ནི་མིང་ལ་ཡ་ཨ་ནི་བོ་རོ་བུ་དུར་ཊེམ་པལ་ཟེར་གྱི་རེད། ད་མཆོད་རྟེན་འདི་ད་ལྟ་ག་ཟེར་བ་རེད། དུས་རབས་འདྲ་བོ་འདི་བཞེངས་ཡའི་དུས་ཚོད་འདྲ་བོ་འདི་ཨ་ནི་དུས་རབས་9་པ་ནང་ལོགས་ལ་ཨ་ནི་བཞེངས་བཞག་པ་བཟོ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་མཆོད་རྟེན་འདི་བཞེངས་མཁན་འདི་གི་བླ་མ་བླ་མ་ཟེར་བ་རེད། རྒྱལ་པོ་གི་མཚན་འདི་མིང་ལ་སེ་ལེན་དྲ་ཟེར་གྱི་འདུག་རྒྱལ་པོ་འདི་དུས་རབས་9་པ་ནང་བྱུང་བཞག་རྒྱུ་གི་ཨ་ནི་མཆོད་རྟེན་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་ཨིན་ཌོ་ནེ་ཤི་ཡ་ནས་ཡོད་པའི་ད་ནང་པའི་གནས་ཆེ་ཤོས་དང་ད་སྐད་གྲགས་ཚ་ཤོས་འདི་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་འདུག་ད་འདི་མཆོད་རྟེན་དང་ཐག་ཉེ་ས་གི་པར་འདི་ཆགས་བསྡད་ཡོད་རེད། ཨ་ནི་མཆོད་རྟེན་འདི་ད་ལོ་རྒྱུས་འདྲ་བོ་ཞུས་ན་ལོ་རྒྱུས་མཆོད་རྟེན་འདི་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཞུས་ན་ད་མཆོད་རྟེན་འདི་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་བླ་མ་གསེར་གླིང་པ་མཇལ་ས་གི་ད་མཆོད་རྟེན་འདི་འདི་ཡིན་ཟེར་གྱི་ཡོད་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བླ་མ་གསེར་གླིང་པའི་མདུན་ནས་ཡ་ཨ་ནི་ཅེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་གང་ལྟར་རྒྱལ་བ་བྱམས་པ་མགོན་པོ་དང་འཕགས་པ་ཐོགས་མེད་ནས་མར་བརྒྱུད་བཞག་རྒྱུ་གི་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དང་། ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་ཁ་སང་རྗེ་བཙུན་འཇམ་པའི་དབྱངས་དང་མགོན་པོ་ཀླུ་སྒྲུབ་དང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་བཞག་རྒྱུ་གི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་གའི་དེ་གི་ད་ཉམས་ལེན་དེ་གའི་ཆ་ཚང་ཅིག་བླ་མ་གསེར་གླིང་པའི་མདུན་ནས་ཡ་ཨ་ནི་ཞུས་པ་ཡིན་ཟེར། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གླིང་ཕྲན་འདི་ལ་ཕེབས་ཡ་ལ་ཡ་ལམ་ཁ་ལ་ཡ་ཨ་ནི་རྒྱ་མཚོའི་བརྒྱུད་ནས་ཕེབས་པ་ཡིན་ཙང་གྲུ་གཟིངས་ནང་ལོགས་ལ་ཟླ་བ་13་ཅིག་ཨ་ནི་ཕེབས་པ་ཡིན་ཞེས་གསུང་གི་ཡོད་རེད། ད་འདི་ལ་ཡ་ཨ་ནི་ཕེབས་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་བླ་མ་གསེར་གླིང་པའི་མདུན་ནས་ཡ་གདམས་ངག་གང་ག་ཞུས་ནས་ཨ་ནི་རྒྱ་གར་ལ་ཕེབས། ཨ་ནི་རྒྱ་གར་ནས་ཨ་ནི་སྐབས་དེ་དུས་རྒྱ་གར་དང་པོ་རྡོ་རྗེ་གདན་ལ་ཕེབས། དེ་ནས་ཨ་ནི་རྡོ་རྗེ་གདན་ནས་བི་ཀྲམ་ཤི་ལ་ཟེར་ཡ་གི་ཨ་ནི་གནས་དེ་ལ་ཡ་ཕེབས་བྱས། གནས་དེ་གནས་ཟེར་ན་ད་གཙུག་ལག་ཁང་རེད། གཙུག་ལག་ཁང་ལ་ཕེབས། དེ་དུས་ཨ་ནི་བོད་ནས་ཚུར་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཉག་ཕྲ་པོ་ཞེ་པོ་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། གང་ཡིན་ལབ་གླང་དར་མས་ཀྱིས་ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་བསྣུབས་བྱས་ཨ་ནི་འདུག་སེ་བྱས་ནས་འདུག་སེ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་དུས་ཨ་ནི་གླང་དར་མས་ཀྱིས་བསྟན་པ་བསྣུབས་པ་ཡིན་ཙང་ཨ་ནི་ད་བསྟན་པ་ཨ་ནི་ག་ལབ་དགོས་རེད། དག་ཐེར་སྤེལ་གསུམ་བྱས་ཀྱི་ཆེད་དུ་ལ་ཨ་ནི་སྐབས་དེ་དུས་ཀྱི་གུ་གེ་རྒྱལ་པོ་ཟེར་ན་འདྲ་འདུག་མངའ་རིས་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བི་ཀྲམ་ཤི་ལ་ནས་བོད་ལ་ཡ་གདན་འདྲེན་ཞུས། ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་འདུག་སེ་དར་བྱས། ཨ་ནི་བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་ལྷག་པར་དུ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གནས་འདི་དང་ཨ་ནི་ང་ཚོ་དཔེ་བོད་པ་གི་ཐོག་ནས་བཤད་པ་ཡིན་ན། ད་བོད་པའི་མི་རིགས་ཆ་ནས་བཤད་པ་ཡིན་ན་ཨ་ནི་དཔེ་མི་སྲིད་གནས་འདི་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པའི་གནས། ཨ་ནི་ལྷག་པར་དུ་ཀྱང་ང་རང་ཚོ་གི་ད་ལྟ་ཡོད་བསྡད་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཨ་ནི་ཉམས་པ་ཁ་སང་ཉམས་པ་མེད་པ་བྱས་མ་འདུག་སེ་བྱས་ནས་ད་ལྟ་བར་དུ་རྒྱུན་གནས་བསྡད་ཡ་འདི། ཨ་ནི་གནས་བསྡད་ཡ་དེ་བྱུང་ས་འདྲ་བོ་དེ་བླ་མ་གསེར་གླིང་པ་ནས་མར་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཇོ་བོ་རྗེ་ནས་མར་བྱུང་བཞག་རྒྱུ་ཆགས་ཀྱི་ཡོད་རེད། ད་འདི་གནས་འདི་དམིགས་བསལ་གྱི་ང་རང་ཚོ་བོད་པ་དང་འབྲེལ་བ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨོ་ད་འདི་མཆོད་རྟེན་འདི་བཞེངས་ཡག་གི་དུས་ཚོད་འདི་བྱས་ན་ཨ་ནི་དུས་རབས་9་པ་ནང་ལ་རེད། ད་མཆོད་རྟེན་འདི་ཡག་པོ་ཅིག་གཟིགས་པ་ཡིན་ན་འདི་ལ་ཡ་ཨ་ནི་རིམ་པ་འདྲ་བོ་ཅིག་གསུམ་ཡོད་རེད། རིམ་པ་འདྲ་བོ་ཅིག་དང་པོ་གཉིས་པ་གསུམ་པ་ཅིག་འདི་མཚོན་དོན་འདྲ་བོ་ཅིག་ག་རེ་ཡོད་ལབ་ན། རིམ་པ་དང་པོ་འདི་གིས་ཨ་ནི་འདོད་ཁམས་ཟེར་ཡ་དེ་མཚོན་གྱི་ཡོད་རེད། ཨ་ནི་རིམ་པ་གཉིས་པ་འདི་གིས་གཟུགས་ཁམས་མཚོན་གྱི་ཡོད་རེད། རིམ་པ་གསུམ་པ་འདི་གིས་ཨ་ནི་གཟུགས་མེད་ཁམས་མཚོན་གྱི་ཡོད་རེད་ཟེར་བཤད་ཀྱི་འདུག་ད་མཆོད་རྟེན་འདིའི་ནང་སྒང་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ། སངས་རྒྱས་རང་གི་སྐུ་ཨ་ནི་500་ཐམ་པ་ཡོད་རེད་ཞེས་ཟེར་གྱི་འདུག་ཨ་ནི་མཆོད་རྟེན་འདིའི་ནང་སྐུ་འདི་གའི་དེ་ཨ་ནི་ཁ་ཤས་མཆོད་སྦྱིན་གྱི་ཕྱག་རྒྱ། ཁ་ཤས་ཨ་ནི་ག་ཟེར་བ་རེད། ས་གནོན་གྱི་ཕྱག་རྒྱ། འོ་ད་འདི་འདྲའི་གང་ལྟར་ཕྱག་རྒྱ་རྣམ་པ་ལྔ་མི་འདྲ་བ་ཡོད་དེ་བས་ད་གང་ལྟར་དེ་བཞིན་གཤེགས་པའི་སྐུ་ཆ་ཚང་ཅིག་ཡོད་ཡིན་ས་རེད་ཞུ་ཡ་ཡིན། ད་མཆོད་རྟེན་འདི་གི་བཟོ་ལྟ་འདི་ཨ་ནི་བཤད་ཡ་ལ་ཨ་ནི་ག་ལབ་པ་རེད། དཀྱིལ་འཁོར་གྱི་བཟོ་ལྟ་ཡིན་ཟེར་བ་རེད། བྱས་ཙང་ནམ་རྒྱུན་ང་ཚོ་ཨིན་ཌོ་ནེ་ཤི་ཡ་ལ་ཨ་ནི་ནང་པའི་གནས་དཀྱིལ་འཁོར། ནང་པའི་གནས་དཀྱིལ་འཁོར་འདྲ་བོ་ཅིག་ཡོད། ཆེན་པོ་ཅིག་ཡོད་རེད་ཟེར་ཡ་འདི་རེད། ད་མཆོད་རྟེན་འདི་བཟོ་ལྟ་དེ་འདི་རེད་ད། དཀྱིལ་འཁོར་འདི་དང་འདྲ་བོ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། འོ་ད་དེ་དཀྱིལ་འཁོར་དང་འབྲེལ་བ་ཡོད། ད་དཀྱིལ་འཁོར་འདི་ག་རེའི་དཀྱིལ་འཁོར་ཡིན་མིན་དེ་ང་ལ་གསལ་པོ་ཞིག་ཞུ་ཡ་མེད། གང་ལྟར་དཀྱིལ་འཁོར་འདི་གི་བཟོ་ལྟ་གཅིག་པ་གཅིག་རྐྱང་ཡིན་ཟེར་གྱི་ཡོད་རེད། ད་མཆོད་རྟེན་འདི། འོ་དེ་འདྲས་གསུང་གི་ཡོད་རེད་ཞུ་ཡ་ཡིན། ད་འོ་ད་དེ་འདྲས་འདྲ་བོ་ཅིག་རེད། ཡ་ད་ལྷན་རྒྱས་འདི་མཆོད་རྟེན་འདི་གཟིགས་ཀྱི་འདུག་ཨ། ད་མཆོད་རྟེན་འདི་ནམ་རྒྱུན་ང་ཚོ་ཐ་སྙད་མི་འདྲ་བ་གཉིས་བེད་སྤྱོད་གནང་གི་ཡོད་རེད། ཁ་ཤས་ཀྱིས་ཟེར་ཡ་ལ་འདི་ལ་བཀའ་གདམས་མཆོད་རྟེན་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་འདི་ལ་ཡ་ཇོ་བོ་རྗེའི་མཆོད་རྟེན་ཟེར་འདུག་ཅེས་གསུང་རྒྱུན་ཡོད་རེད། ད་འདི་གཡས་གཡོན་འདི་ལ་མཆོད་རྟེན་རྐྱང་རྐྱང་རེད་ཤག་མཆོད་རྟེན་འདི་ད་ནམ་རྒྱུན་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་བསྣམས་ཕེབས་ཡ་གི་མཆོད་རྟེན་ད་ཐུགས་རྟེན་བཟོ་ཆགས་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་རྟེན་འདི་ལ་ཇོ་བོ་རྗེ་ག་དུས་ཡིན་ན་ཇོ་བོ་རྗེ་གི་ཨ་ནི་གལ་སྲིད་ཇོ་བོ་རྗེ་གི་སྐུ་ཐང་དེ་འདྲ་གཟིགས་པ་ཡིན་ན། སྐུ་ཡི་སྐུ་རྟེན་དེ་ལ་ཡང་ཇོ་བོ་རྗེ་གི་ཨ་ནི་སངས་རྒྱས་ཀྱི་སྐུ་ཅིག་བསྣམས་བཞུགས་ཡོད་རེད། ཨ་ནི་གསུང་གི་གསུང་རྟེན་དེ་ལ་ཇོ་བོ་རྗེ་གི་ཨ་ནི་གླེགས་བམ་ཅིག་བསྣམས་བཞུགས་ཡོད་རེད། ཨ་ནི་ཐུགས་ཀྱི་ཐུགས་རྟེན་དེ་ལ་མཆོད་རྟེན་འདི་བསྣམས་བཞུགས་ཡོད་རེད། དེ་མཆོད་རྟེན་འདི་མིང་ལ་ཡང་ད་ནམ་རྒྱུན་ནི་བཀའ་གདམས་མཆོད་རྟེན་ཞེས་ཞུ་ཡོད་རེད། ད་དེ་ལ་བཀའ་གདམས་མཆོད་རྟེན་དཔེ་མང་པོ་འདུག་ཨ་ནི་བཀའ་གདམས་མཆོད་རྟེན་རེ་རེའི་ནང་ལོགས་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་དེ་འདྲ་རེ་རེ་ཡོད་ས་རེད། ཡིན་ན་ཡང་ཚང་མ་ལ་འདུག་ངས་ད་གིན་ལྟ་ཡིན་པ། ཡིན་ན་ཡང་ཨ་ནི་འདི་མཆོད་རྟེན་ཁ་ཤས་འདི་འདྲ་གཏོར་བཞག་འདུག་བྱས་ཙང་མཆོད་རྟེན་ཁ་ཤས་འདུག་གཏོར་བཞག་འོ་འདི་འདྲ་རེད་ཞུ་ཡ་ཡིན་འདུག